རྗེས་འཇུག་ཆགས་ཀྱི་མེད་པ་ཡིན་ཙང་། དེ་ནས་རྗེས་འཇུག་ག་རེ་བྱས་ནས་ཆགས་ཀྱི་ཡོད་མ་རེད་ལབ་པ་ཡིན་ན། ག་གི་བྱེད་པ་སྟོན་མིན་གཉིས་ཀ་ཤེས་བཞག་པ་རེད་ད། ཇ་རྗེས་སུ་ག་ཅིག་ཇ་དང་ལྷན་དུ་ག་གི་བྱེད་པ་སྟོན་ཏེ་ཤེས་པ་རེད་དེ། ཡིན་ན་ཡང་དེ་མུར་མ་བསྡད་པ་བྱས་ནས། ཅེ་གི་སྡོད་སྟངས་དེ་ཕྱིར་རང་བབས་སུ་རང་གནས་སུ་ཡོང་བ་ཡིན་ན། དེ་དང་ལྷན་དུ་སྒྲ་སྟོན་ནས་ཡོང་བ་ཡིན་ན། དེ་ནས་ག་སྒྲ་རྣལ་མ་དེ་སྟོན་ཡོང་བ་ཡིན་ཙང་། ཨ་ནི་ད་ག་དེ་རྗེས་འཇུག་མ་ཆགས་པ་རེད་ལ། རྗེས་འཇུག་ག་རེ་བྱས་ནས་ཅིའི་ཕྱིར་མ་ཆགས་པ་རེད་ལབ་པ་ཡིན་ན། ད་ག་ཁོ་རང་སྒྲ་རང་རྐྱ་བ་སྟོན་བཞག་པ་རེད། སྒྲ་རང་རྐྱ་བ་ག་རེ་བྱས་ནས་སྟོན་པ་རེད་ལབ་ན། ག་དེ་གི་བྱེད་པ་སྟོན་དང་མིན་གཉིས་ཀ་ཤེས་བཞག་པའི་རྐྱེན་གྱིས་རེད། འོ་དེ་འདྲ་བྱས་ནས་ཞུ་རྒྱུ་ཞུ་གི་ཡོད། གང་ལྟར་མི་ལྟར། བྱེད་པ་སྟོན་ཟེར་ནས་ཡི་གེ་ཐམས་ཅད་ལ་ཀ་མད་ཐམས་ཅད་ལ། ཀ་མད་ཟེར་བ་རེད་ད། ཀ་མད་ཐམས་ཅད་ལ་བྱེད་པ་སྟོན་གཅིག་དང་བྱེད་པ་མིན་གཅིག་ངེས་པར་དུ་དགོས་ཀྱི་རེད། བྱེད་པ་སྟོན་གྱི་སྐབས་སུ། གང་འདོན་པར་འགྱུར་བའི་ཀ་མད་དེ། གང་འདོན་པར་འགྱུར་བའི་སྒྲ་དེའི་གི་གནས་དང་། ད་གནས་རེད། གཙོ་བོ་གནས་གང་ལ་ཡོང་དགོས་ཀྱི་ཡོད་པ་དེ་ངེས་གཏན་བྱེད་ཀྱི་ཡོད་རེད། དཔེར་ན་ག་ལ་མཚོན་པ་ཡིན་ན། སྐབས་འདིར་ནེམ་མཁན་དེ། སྐྱུར་མེད་དེ་ནེམ་མཁན་གྱི་ཕྱོགས་སུ་འགུལ་བ་དེ། ཁོ་ངེས་གཏན་བྱས་ཚར་བ། ལྕེ་སྟོད་མ་རེད། ལྕེ་རྩེ་མ་རེད། ལྕེ་སྐེད་མ་རེད། ལྕེ་གི་སྨད་དེ་ག་གི་ཕྱོགས་ལ། མ་རེད། ནེམ་མཁན་ཕྱོགས་ལ་འགུལ་གྱི་ཡོད་པ་དེ་དེ་ངེས་སོང་བ་རེད། དེ་འདྲ་ཞིག་ལ་གསལ་བྱེད་ཀྱི་གོ་དོན་བརྒྱབ་ན་ཡང་མི་འགྲིག་པ་མི་འདུག་བསམ་གྱི་འདུག་གང་ལྟར། བྱེད་པ་སྟོན་གྱི་སྐབས་སུ་སྐྱུར་མེད་དེ་ནེམ་མཁན་གྱི་ཕྱོགས་སུ་འགུལ་དགོས་ཀྱི་ཡོད་རེད་ཟེར་ནས་ཞུ་རྒྱུ་རེད། དེ་ནས་ད་བྱེད་པ་གཉིས་པ་དེ། བྱེད་པ་མིན་དེ། ངས་བྱེད་སྟོད་དང་བྱེད་མིན་ཟེར་ནས་མིང་བཏགས་ཀྱི་ཡོད་རེད། བྱེད་པ་མིན་དེ་དེ་ལྟར་འགུལ་དུ་ཡོད་པའི་གི་གནས་སྐབས་ནས་ཕྱིར་ལྕེ་གི་སྡོད་སྟངས་དེ་རང་གནས་སུ་ཡོང་བ་ཡིན་ན། དེ་འདྲ་བའི་བྱ་བ་དེ་ལ་བྱེད་པ་མིན་ཟེར་ནས་མིང་བཏགས་ཀྱི་ཡོད། དེའི་སྐབས་སུ་དབྱངས་ཀྱི་ངོ་བོ་ག་འདྲ་ཞིག་ཡིན་གྱི་ཡོད་ན། ད་གི་གུ་གི་ངོ་བོ་ཡིན་དགོས་ན། ཞབས་ཀྱུ་གི་ངོ་བོ། ར་འགྲེང་བུ་ག་རེ་གི་ངོ་བོ་ཡིན་གྱི་ཡོད་ན་དེ་ཡོང་རྒྱུ་རེད་ཨ། ད་ངས་དབུགས་བརྩེགས་འདྲ་ཞིག་མང་པོ་ཞིག་བཤད་ནས་བཤད་བཞག་ཡོད། ད་རྣམ་པ་ཚོ་གོ་བརྡ་འདྲ་ཞིག་འཕྲོད་ཡོད་མེད་ལ་ཧ་གོ་གི་མི་འདུག་ཧ་གོ་མ་སོང་། ད་རྡོག་རྡོག་བྱས་ན་བྱེད་པ་དེ་རིང་གི་བཤད་བྱ་དེ་བརྗོད་གཞི་དེ་བྱེད་པ་རེད། བྱེད་པ་ལ་དབྱེ་སྒོ་གཉིས་ཡོད་པ་རེད། བྱེད་པ་ལ་དབྱེ་སྒོ་གཉིས་དེ་གཉིས་སུ་དབྱེ་བ་གཅིག་དང་གསུམ་དུ་དབྱེ་བ་གཉིས་ཡོད་རེད། དེ་ནས་ད་གསུམ་དུ་དབྱེ་བ་དེ་བྱེད་པ་དམ་པ་དང་ལྷོད་པ་ཡང་བ་གསུམ་རེད། དེ་ད་དེ་རེད། ཨ་ནི་གཉིས་སུ་དབྱེ་བ་དེ་བྱེད་པ་སྔོན་རྗེས་གཉིས་རེད། བྱེད་པ་སྔོན་རྗེས་གཉིས་ཟེར་བ་དེ་བྱེད་པ་སྟོད་ཀྱི་སྔོན་མ་དེ་གི་དབྱངས་ཀྱི་མ་རེད། གསལ་བྱེད་ཀྱི་ངོ་བོ་དེ་མཐོང་ད་གཏན་འཁེལ་བཟོ་གི་ཡོད་རེད། བྱེད་པ་ཕྱི་མ་གི་དབྱངས་ཀྱི་ངོ་བོ་དེ་གསལ་བྱེད་གཏན་འཁེལ་བཟོ་གི་ཡོད་རེད། གང་ལྟར་དེ་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན། དབྱངས་མ་ཞུགས་པའི་གསལ་བྱེད་རང་རྐྱ་བ་ཡོང་གི་མ་རེད། གསལ་བྱེད་ཡན་གར་བ་ཞིག་བརྗོད་དུ་མེད་པ་རེད། ད་བརྗོད་དུ་མེད་པ་རེད་ལབ་དུས་ཙམ་པ་རང་རྐྱ་བ་བརྗོད་དུ་མེད་པ་རེད་ཟེར་གྱི་ཡོད་རེད་མ་གཏོགས་གཞན་དང་ལྷན་དུ་བརྗོད་དུ་མེད་པ་མ་རེད། དཔེར་ན་ཇ་དང་ལྷན་དུ་ག་སྦྱར་བ་ཡིན་ན་ག་སྒྲ་འདོན་ཐུབ་ཀྱི་ཡོད་རེད། ག་ལ་དབྱངས་ཞུགས་ཡོད་མ་རེད། ཇ་ལ་དབྱངས་ཞུགས་པ་རེད། ཇ་ག་བཞག་ཇག་ལབ་དུས་ཙམ་པ། ཇ་དེ་དག་ཅེས་དེ་ནས་ག་ཇ་གི་རྒྱབ་ལོགས་ན་ཇ་ག་བཞག་ཇག་ཇག་ཟེར་ནས་གི་སྒྲ་ཅིག་ཡོད་པ་དེ་ག་སྒྲ། ག་སྒྲ་རེད་པས་ཟེར་ན་ག་སྒྲ་མ་རེད། གང་ཡིན་ཟེར་ན་ག་སྒྲ་གི་མཚན་ཉིད་ཚང་ཡོད་མ་རེད་ཟེར། ཡིན་ན་ཡང་ག་སྒྲ་གི་ད་བྱེད་པ་སྟོད་གི་སྒྲ་དེ་རེད་ཟེར་ན། གང་ལྟར་དེ་གི་བྱེད་པ་སྟོད་ཡིན་པ་ཡིན་ཙང་དེ་གི་སྒྲ་ཞིག་རྣ་བས་གོ་རྒྱུ་ད་ཡོད་པ་རེད། ཡིན་ན་ཡང་ད་དེ་ལ་ག་སྒྲ་ཕྱེད་ཀ་རེད་ལབ་ན་མིང་ཐ་སྙད་སྦྱར་ན་མི་འགྲིག་པ་ཅང་ཡོད་རྒྱུ་མ་རེད་བསམ་གི་འདུག་ཡིན་ན་ཡང་ག་སྒྲ་རྣལ་མ་མ་རེད། ག་སྒྲ་རྣལ་མ་ཡིན་ན་ད་ཁོ་རང་རྐྱ་བ་ཡིན་དགོས་ཀྱི་ཡོད་རེད་བ། དེ་འདྲ་བྱེད་དུས་ཙམ་པ་ད་བྱེད་པ་སྟོད་དང་མིན་གཉིས་ཀྱི་བྱ་བ་ལ་བརྟེན་ནས་ད་འགྲོ་བ་མིའི་ངག་ནས་སྒྲ་ཞིག་ཡོང་ཐུབ་དགོས་ཡོད། སྒྲ་འདོན་ཐུབ་དགོས་ཡོད་རེད། འགྲོ་བ་མིའི་ངག་ལས་བྱུང་བའི་སྒྲ་དེ་རྣ་བ་ལ་ཐོས་རྒྱུ་ཡོད་པ་ཅིག་བཟོ་གི་ཡོད་རེད། བཟོ་ཐུབ་དགོས་ཡོད་རེད། བྱེད་པ་མིན་དེ་མེད་ན་འགྲོ་བ་མིའི་ངག་དེ་རྣ་བ་ལ་རང་རྐྱ་བར་ཐོས་རྒྱུ་ཡོད་པ་མ་རེད། ཇ་ག་བཞག་ཇག་ལྟ་བུ་ཡིན་ན་རང་རྐྱ་བ་མ་རེད་ཟེར། ཇ་ལ་བརྟེན་དུ་ཡོད་རེད། མིང་གཞི་ཇ་ལ་བརྟེན་ནས་དེའི་གི་སྒྲ་གི་མི་དེ་ལ་འཐམ་ནས་རེད་བ། མི་དེ་ལ་བརྟེན་ནས་གཞི་ནས་ག་གི་སྒྲ་ཞིག་དོན་འགྲོ་བྱས་སོང་བསམ་བསམ་ཅིག་ཚོར་བ་ཅིག་སླེབས་ཀྱི་ཅིག་ཡོད་རེད་མ་གཏོགས། སྔོན་དུ་མིང་གཞི་ཇ་གི་སྒྲ་དེ་རྣ་བའི་ཡུལ་ལ་གོ་རྒྱུ་མེད་པ་ཡིན་ན། ཨ་ནི་ག་གི་སྒྲ་དེ་རྩ་བ་ཉིད་ནས་རྣ་བའི་ཡུལ་ལ་གོ་ཐུབ་ཡ་ཞིག་རྩ་བ་ཉིད་ནས་ཡོད་ནི་མ་རེད། གང་ཡིན་ཟེར་ན་བྱེད་པ་མིན་མ་ཤེས་པ་རེད། བྱེད་པ་སྟོད་ཤེས་པ་རེད་དེ། ཡིན་ན་ཡང་བྱེད་པ་མིན་མ་ཤེས་པ་རེད། ཨོ་ད་དེ་འདྲས་བྱས་ནས་བཤད་པ། ངས་བཤད་སྟངས་འདྲ་བོ་དེ་འདྲས་བྱས་ནས་བཤད་ཀྱི་ཡོད། ད་རྣམ་པ་ཚོ་གི་དེ་ལ་ག་འདྲས་ཞིག་གོ་བ་ལེན་ཡོད་མེད་ཧ་གོ་མ་སོང་། ཡིན་ན་ཡང་ད་བཀའ་འདྲི་གནང་ཡ་མང་པོ་ཡོད་རྒྱུ་རེད་བསམ་གི་འདུག་ད་བཀའ་འདྲི་གནང་རོགས་གནང་། མུ་མཐུད་ནས། གནས་སྐབས་དེ་ཙམ་བཞག་པ་ཡིན། སང་ཉིན་ད་མཚན་མ་གི་སྐོར་དེ་ཞུ་གི་ཡིན། དེ་ནས་ད་གནངས་ཉིན་རྐྱེན་གྱི་སྐོར་དེ་ཞུ་བ་ཡིན་ན། དེ་ནས་ད་རྡོག་རྡོག་ཧྲིལ་གྱིས་དྲིལ་གྱིས་གོ་བ་ཞིག་བླངས་པ་ཡིན་ན་དེ་ཅིག་གོ་རྒྱུ་ཞིག་ཨེ་ཡོད་ད་བསམ་གི་འདུག་མ་གཏོགས། ད་དེ་མ་གཏོགས་ཅིག་ད་ཁག་པོ་ཡིན་གྱི་རེད་འདྲ་བསམ་གི་འདུག་དེ་ཡིན་ན་ཡང་ད་རྣམ་པ་ཚོ་གིས་ང་ལ་རེ་སྐུལ་རྒྱབ། བསྟོད་བསྔགས་བཏང་། དེ་འདྲས་བྱས་ནས་རེ་སྐུལ་རྒྱབ་འོང་དུས་ད་ཚོ་འགོ་ཚོགས་གཙོ་ནས་བཟུང་སྟེ་རེ་བ་རྒྱབ་འོང་དུས་ད་ཚོ། ད་ངས་ལྷ་མིན་མིན་ཟེར་ག་ཡི་གན་པ་ཡི་གེ་ད་ན་ད་མི་བདེ་བ་ཟིག་རེད། དེ་གི་དེ་ད་འདི་འདྲའི་འདྲ་ཞིག་ཞུ་རྒྱུ་འབད་བརྩོན་ཞུས་པ་རེད། དེ་ནི་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་གི་ན་འོ་ལགས་སོ། ད་ཧ་ཅང་ཧ་ཅང་དངོས་གནས་དྲང་གནས་ད་ཁྱེད་རང་གི་གསུང་བཤད་གནང་བའི་སྐབས་ལ་ཡིན་ན་རེད། བཀའ་འདྲི་གནང་བའི་སྐབས་ལ་ཡིན་ན་ཡང་ཧ་ཅང་འོ་ད་ཉན་རྒྱུ་ཡོད་པ་བསམ་རྒྱུ་ཡོད་པ་རང་གི་ཡིན་ན་ཉན་དགོས་པ། འོ་དེ་འདྲའི་གི་བཀའ་འདྲི་གནད་འགག་ཅན་མང་པོ་བཏང་། ཁར་སང་ཁེ་ཉིན་ནས་བཏང་སོང་ན་དེ་རིང་ཡང་བཏང་ཡོང་གི་འདུག་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ང་འདི་ཁར་སང་ཁེ་ཉིན་ཅིག་མི་ཤེས་ཁ་སོ་ཡི་ཆུང་བཤད་རྒྱུ་གི་ཅིག་འཚེར་སྣང་འདྲ་ཟིག་སྐྱེས། ད་ང་འདི་སྐོར་ཟིག་ཅིག་ད་ལྟ་བར་དུ་བཤད་མ་མྱོང་། འབྲི་ཆུ་བྲིས་བཞག་པ་ནི་རེད། དེ་ཡིན་ན་ད་བཤད་གི་ད་ནི་ད་ཆོས་ཟིག་ཡོད་ནི་མ་རེད། ཉན་ནི་ཟིག་ཡོད་ནི་མ་རེད། ཉན་ནི་མགོ་ཟིག་ཚུགས་རྒྱུ་ཟིག་ཡོད་ནི་མ་རེད་བསམ་མི་ཆུང་། དེ་རིགས་ཡིན་ད་ནི་ཡིན་ད་ནི་ཡིན་ན་ཡང་། ད་ལྟ་མི་ཟིག་དེ་དེ་གི་ཁྱེད་གི་ད་ན་དྲང་ངེ་བྱུང་ད་འདི་མོ་ཟིག་གི་གོ་སྐབས་ཟིག་གི་བྱུང་བ་དེ་ཁྱེད་ལ་ལྷག་པར་དུ་དེ་རིང་ཡིན་ན་གོ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཏུ་ད་ཁྱེད་གི་བཀའ་འདྲི་གནང་བ་དེ་ཚོ་ལ་རེ་རེ་བཞིན་དུ་བསམ་ཚུལ་ཟིག་བརྗོད་པ་ཡིན་ན་ད་ལྟ་རང་ཉན་ནས་དེ་ཡིན། དེ་ནས་ད་ཡ་གི་སྒྲ་དེ་ཡ་ཟེར་རྒྱུ་ཟིག་དང་ཡ་ཟེར་རྒྱུ་ཟིག་དང་ཡ་ཟེར་རྒྱུ་ཟིག་ད་དེའི་ཁྱད་པར་དུ་ཡ་དེ་གསུམ་ལ་དོན་དག་མི་འདྲ་བ་གསུམ་ཡོད་ནི་རེད། དེའི་ཁྱད་པར་དེ་ཁྱོད་ཆི་ཟིག་བཤད་གི་ཡོད་ཟེར་ནས་བཀའ་འདྲི་གནང་བ་རེད། ད་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་ད་ངའི་གི་ད་ཞན་པའི་ཆ་གཅིག་དང་ངའི་སྒྲ་སྒྲུབ་རིག་པའི་ནང་ལོགས་ནས་ཞན་པའི་ཆ་གཅིག་ལ་འཇོག་ན་མི་འགྲིག་པ། ཕལ་ཆེར་ཡིན་ན་བཞག་ན་འགྲིག་ས་མ་རེད་པས་བསམ་བསམ་ཅིག་ཡོང་གི་འདུག་སྤྱིར་བཏང་འདིའི་སྐོར་དུ་བསམ་བློ་མ་བཏང་བ་ད་མིན། འཁོར་དང་འཁོར་གི་ཡོད་དེ་ནི་ཡིན་ན་ཡང་ངས་འདི་ལ་ནུས་ཀྱི་ཆ་ནས་དང་བྱེད་པའི་ཆ་ནས་དང་རྐྱེན་གྱི་ད་རྐྱེན་གྱི་ཆ་ནས་ཁྱད་པར་འདྲ་བཞག་ན་མ་གཏོགས་གཞན་པ་དེ་འདྲའི་ཞིག་ཁྱད་པར་ཡོད་པ་མཐོང་གི་ཡོད་ནི་མ་རེད། ད་རྐྱེན་གྱི་ཆ་ནས་ཁྱད་པར་བཞག་ན་ད་སྒྲ་ཡོང་སྟངས་ཀྱི་ཐོག་ནས་ད་སྒྲ་ཤུགས་ཆེ་ཆུང་གི་ཐོག་ནས་ཁྱད་པར་ཟིག་བཞག་ནས་ད་རྐྱེན་གྲངས་ཀ་མང་བོ་ཟིག་ཡོད་ནི་རེད། ད་གྲངས་ཀ་ཁ་གྲངས་མི་དྲན་གི་དེ་ནི་ཡིན་ན་ད་དེ་གཅིག་སྣོན་པའི་རྒྱབ་བཞག་ན་དེ་རེད་རེད། ཡིན་ན་ཡང་ང་ད་ངས་ད་འདི་གི་འཇོག་དགོས་རྒྱུ་རྒྱུ་མཚན་ཟེར་ན་འདྲ་རྒྱུ་མཚན་འདྲ་བོ་དང་ཨ་ནི་སྔོན་མ་དྲན་ན་ཡང་དེ་དུ་གི་ཅང་བཞག་བཞག་གི་རྒྱུ་མཚན་འདི་འདི་གི་ཁྱད་པར་འདི་སྤྱིར་བཏང་སྐད་ཤུགས་ཆེ་ཆུང་དང་སྐད་མགོ་མཐོ་དམན་དང་སྐད་འཕྲལ་རིམ་གི་ཐོག་ནས་ཁྱད་པར་བྱས་ནས་ཡོང་གི་ཡོད་ནི་རེད། དེ་བྱས་དུས་ད་གཙོ་བོ་སྐད་འཕྲལ་རིམ་དང་སྐད་མགོ་མཐོ་དམན་དང་སྐད་ཤུགས་ཆེ་ཆུང་དེ། ད་འགྲོ་བ་མིའི་ངག་གི་རེད། ད་རེད་རེད་རེད། ད་རེད། ད་འདི་ཞན་པའི་ཆ་ཟིག་རེད། ད་ངའི་སྒྲ་སྒྲུབ་རིག་པའི་གི་ཞན་པའི་ཆ་ཟིག་རེད་མ་རེད་ལབ་ན་མི་འགྲིག་པ་མི་འདུག་མ་གཏོགས་འགྲོ་བ་མིའི་ངག་ནས་གི་ད་སྒྲ་བྱུང་བའི་སྐབས་སུ་དེ་འདྲའི་གི་སྤྱིར་བཏང་བྱས་ན་ངས་འདི་བཞག་དགོས་པའི་རྒྱུ་མཚན་ཡང་ད་ཅིག་དེ་འདྲའི་གི་ཁྱད་པར་བཤད་གི་བསྡད་པ་ཡིན་ན་ད་ཅིག་ཡ་ལ་འཕྲལ་རིམ་བརྒྱ་ཕྲག་མང་བོ་ཡོད་རྒྱུ་ཡོད་རྒྱུ་རེད། སྐད་མགོ་མཐོ་དམན་བརྒྱ་ཕྲག་མང་བོ་ཡོད་རྒྱུ་ཡོད་རྒྱུ་རེད། དེ་ནས་ད་དེ་གི་ཡོད་ན་ཡོད་ཚད་ཟིག་མི་འདུག་བསམ་བྱུང་བ། ད་སྒྲ་གི་སྒྲ་རང་གི་ཁྱད་པར་གི་ཐོག་ནས་དབྱེ་བ་ཤོར་སོང་ཡོད་རེད་གི་དེ། དེ་འདྲའི་ཅིག་ནས་གནང་བའི་ད་བཏང་སྙོམས་སུ་ནས་བཞག་བཞག་པ་དེ་འདྲའི་ཅིག་ཡིན་ཟེར་འཇོག་དགོས་པའི་རྒྱུ་མཚན་ཡང་དེ་འདྲའི་ཡིན། ད་ལྟ་ཡིན་ན་ཡང་དེ་ཙམ་ཞིག་ཁས་ལེན། ད་ལྟ་ཡིན་ན་ཡང་དེ་ཅིག་ངའི་སྒྲ་སྒྲུབ་རིག་པ་གི་ཞན་ཆ་ཞིག་ཡིན་པ་དེ་ཙམ་ཞིག་ཁས་ལེན་ལམ་སང་ཅིག་གཙང་མ་གཙང་རྐྱང་ཟིག་ཡིན་མི་ཐུབ་པའི་རྒྱུ་མཚན་ཡང་དེ་འདྲའི་འདྲ་བོ་ཞིག་ལ་དེ་ནས་བསམ་བློ་འཁོར་ཡོང་གི་འདུག་གང་ཡིན་ཟེར་བ་ན་ད་འདིའི་ཁྱད་པར་དེ་ད་ངས་གོང་དུ་ཞུས་པ་ནང་བཞིན་དུ་ད་སྒྲ་མཐོ་དམན་སྐད་མགོ་མཐོ་དམན་དང་སྐད་ཆེ་ཆུང་དང་དེ་ནས་སྐད་འཕྲལ་རིམ་དང་ད་དེ་འདྲའི་གི་རྣམ་གྲངས་ཤིག་གི་ཐོག་ནས་ཡོང་གི་ཡོད་པ་ཞིག་མ་གཏོགས། རྩ་བའི་གི་རྒྱུ་རྐྱེན་ད་གཞན་པ་ཐམས་ཅད་གཅིག་པ་གཅིག་རྐྱང་ཡིན་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ནས་ཡ་ཟེར་བ་དེ་གི་ལ་ཆ་མཚོན་པ་ཡིན་ན་ད་རྒྱབ་ལོགས་ཀྱི་སྒྲ་དེ་མར་རིང་ཙམ་ཞིག་ནར་དུ་བཅུག་པ་དེ་འདྲ་ཡིན་པ་ཡིན་ན། དེ་ནས་ད་ཅུང་ཟད་རིང་བ་དེ་ལས་རིང་བ་དེ་ལས་ཡང་རིང་བ་དེ་ལས་ཀྱང་རིང་བ་ཤིན་ཏུ་རིང་བ་ད་དེ་ནས་བྱེད་ཀྱི་འདུག་ན་དེ་ནས་ད་ཅི་ནས་ད་མགོ་ཅི་ནས་ལག་པ་འཆང་ཚུལ་འདུག་ཟེར་ད་རྩ་བ་ཉིད་ནས་ཡོད་ས་མ་རེད། དེ་ནས་དེ་རུ་ཡོད་ཀྱི་འདུག་ན་ད་དགོས་རྒྱུ་ཟིག་དེ་ཙམ་མ་རེད་བསམ་བསམ་ཞིག་གི་ཐོག་ནས་བཞག་པ་ཡིན། ད་དེའི་ཐོག་ལ་ངའི་ལྟ་སྟངས་འདྲ་བོ་དེ་འདྲ་ཞིག་ཡིན་ཟེར་ནས་ཞུ་རྒྱུ་ཡིན། འོ་ཡ། དེ་ནས་ད་ལྟ་ངས་བསྐྱར་དུ་ཞིག་ཉན་དུས་ཀྱི་ད་ཚོ་དྲི་བ་གཉིས་པ་དེ་ད་ཤུགས་ཚད་ཆེ་ཆུང་གི་ཐོག་ནས་ད་དཔེར་ན་ཆ་ཚད་བཟུང་བྱུང་ད་དེ་མོ་ཡོད་རྒྱུ་ཡོད་ནི་རེད་ད་ཡོད་ནི་མ་རེད་ཟེར། རིང་ཐུང་ཡང་ད་ག་ནང་བཞིན་དུ་ཡོད་ནི་རེད་ད་ཡོད་ནི་མ་རེད་ཟེར་ནས་བཀའ་འདྲི་གནང་བཞག་འདུག་ད་རིང་ཐུང་གི་སྐོར་དེ་གོང་དུ་ཅིག་ཞུས་བཞག་པ་དེ་གི་ཡང་ཅུང་ཙམ་ཅིག་ད་ཕལ་ཆེར་མཐུན་ཡོད་རྒྱུ་རེད་བསམ་པའི་རེ་བ་རྒྱག་གི་ཡོད། ད་ཤུགས་ཚད་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་འོ་ད་དེ་རིགས་ཅུང་ཡོང་རྒྱུ་ཡོད་རྒྱུ་མ་རེད། དེ་གི་ཡོང་ཐུབ་ཡོད་རྒྱུ་མ་རེད་བསམ་གི་ཡོད། ད་རྩ་བའི་ཆ་ནས་དེ་འདྲ་ཡོང་ཐུབ་ཡོད་ནི་མ་རེད་བསམ་གི་ཡོད། སྤྱིར་བཏང་ཤུགས་ཚད་ཆེ་ཆུང་གི་ཐོག་ནས་ངས་རྣམ་གཞག་ཟིག་བཤད་རྒྱུ་བཤད་གི་ཡོད་ནི་རེད། ད་ཡིན་ན་ཡང་ད་དེ་དེ་རིང་བཤད་གི་མེད། སང་ཉིན་བཤད་ཡོང་གི་ཡིན། དེ་མཚན་མ་གི་རྣམ་གཞག་བཤད་པའི་སྐབས་སུ་ལྷག་པར་དུ་འབྲེལ་བསྡད་ཡོད་པ་གི་ད་མེད་ཐབས་མེད་པའི་གི་ད་བཤད་དགོས་པའི་གི་དོན་དག་ཞིག་ཆགས་བསྡད་ཡོད། དེ་ཡིན་དུས་དེ་རིང་དོ་དགོང་བཤད་མེད། བཤད་མེད། དེ་ནས་ད་ཤུགས་ཚད་ཀྱི་ཆེ་ཆུང་གི་ཐོག་ནས་ཅིག་ཀླད་ཀོར་ནས་ད་100་བ་ཐམ་པ་བ་བར་དུ་འདི་མོ་ཟིག་བཞག་བྱུང་། ད་ཇ་ལ་འདི་མོ་ཟིག་ཤུགས་ཚད་འདི་མོ་ཟིག་དགོས་རེད། ཉ་ལ་འདི་མོ་ཟིག་དགོས་ནི་རེད་ཟེར་རྒྱུ་དང་། དེ་ནས་ད་ག་ནང་བཞིན་ད་རིང་ཚད་ལ་ལ་སོགས་པ་དེ་ཚོ་ཚང་དེ་དེ་འདྲ་ཟིག་ཡོད་རྒྱུ་ཡོད་རྒྱུ་མ་རེད་བསམ་གི་ཡོད། ག་རེ་བྱས་ནས་ཟེར་བ་ཡིན་ན་གང་ཟག་མི་འདྲ་མི་འདྲ་ལ་ཤུགས་ཚད་མི་འདྲ་བ་མི་འདྲ་བ་ཡོད། གང་ཟག་མི་འདྲ་མི་འདྲ་ལ་སྐད་མགོ་མཐོ་དམན་འདྲ་མི་འདྲ། གང་ཟག་མི་འདྲ་མི་འདྲ་ལ་སྐད་འཕྲལ་བ་མི་འདྲ་མི་འདྲ་འདྲ་མི་འདྲ། དཔེར་ན་མ་གཞི་ཁོ་རང་ནས་ད་ཕོ་མོ་གཉིས་ཀྱི་ཁྱད་པར་དུ་བྱས་པ་ཡིན་ན་མོ་ཡོངས་སུ་རྫོགས་པ་གི་སྐད་དེ་ཕོ་ཡོངས་སུ་རྫོགས་པ་ལས་ཕྲ་བ་ཡོད་པ། ད་ཁྱད་པར་ཀུན་ཏུ་དགོས་ནི་མ་རེད། དེ་ཡི་དུས་ཀྱི་དེ་འདྲ་ཡོད་པ། དེ་ནས་ཕོ་ཡོངས་སུ་རྫོགས་པ་ལས་མོ་ཡོངས་སུ་རྫོགས་པ་སྦོམ་པ་ཡོད་པ། དེ་འདྲའི་ཡང་དེ་ཙམ་པ་དེ་འདྲའི་གི་བྱེ་བྲག་གི་རྣམ་པ་དེ་ཚོ་ད་སྒྲ་སྒྲུབ་རིགས་པའི་ནང་ལོགས་ལ་ད་འཆད་པའི་གི་འབད་བརྩོན་བྱས་པ་ཡིན་ན་ད་ཧ་ཅང་མགོ་རྙོག་ཅིག་མ་གཏོགས་ད་རྩ་བ་ཉིད་ནས་ཡོད་རྒྱུ་མ་རེད་བསམ་གི་འདུག་འདིའི་རིགས་དེ་བཏང་སྙོམས་སུ་འཇོག་འོས་པ་ཞིག་རེད་བསམ་གི་འདུག་འཇོག་ཏུ་རེ་བ་ཞིག་རེད་བསམ་གི་འདུག་དེ་བྱས་དུས་ཙམ་པ་འདི་འདྲའི་ཞིག་ཤུགས་ཚད་མ་ཚང་ན་དེ་ནི། བྱ་གི་སྒྲ་འདོན་ཐུབ་ཀྱི་མ་རེད་ཟེར་ནས་བཞག་པ་ཡིན་ན། དེ་ནས་ད་དེ་འདྲ་བའི་ཤུགས་ཚད་དེ་ད་ཧ་ཅང་ཚན་རིག་གི་གདངས་ཐོག་ནས་དེ་ནས་ཨང་གྲངས་ནང་སྦྱར་ཀྱང་དེ་ངས་དགོས་རྒྱུ་ཟིག་རེད། དེ་འདྲའི་བྱེད་དུས་ཙམ་པ་ངས་དེ་འདྲའི་བྱེད་ཐུབ་ཡང་མེད་ལ་དེ་འདྲའི་བྱེད་དགོས་རྒྱུ་ཟིག་ཀྱང་ཡིན་གྱི་མ་རེད་བསམ་གི་ཡོད། ཡིན་མ་ཡིན་པའི་རྒྱུ་མཚན་དེ་ཡང་ད་དེ་འདྲའི་བྱས་ནས་ད་ལྟ་ཞུས་པ་ནང་བཞིན་ཅིག་ལ་བསམ་བློ་བཏང་ནས་དེ་འདྲའི་བྱས་ནས་བཤད་པ་ཡིན། དེ་ནས་ཤུགས་ཚད་དེ་ལ་བརྟེན་ནས་ད་དམ་ལྷོད་ཀྱི་སྐད་ཆ་ཟིག་བཤད་ཀྱི་ཡོད་པ་སོང་། དེ་འདྲའི་གི་ཁྱེད་ཀྱི་ད་ངག་ནས་དེ་འདྲའི་ཞིག་གསུངས་སོང་། ད་ངའི་ལུགས་ལ་ཟེར་དགོས་ཀྱི་རེད། ད་ངའི་ལུགས་ལ་དམ་ལྷོད་ཟེར་བ་དེ་དམ་ལྷོད་ཡང་གསུམ་གྱི་ཁྱད་བྱེད་པ་དམ་ལྷོད་ཡང་གསུམ་གྱི་ཁྱད་པར་དེ་ད་ངས་གོང་དུ་བཤད་རྒྱུ་བཤད་ཡོད། དེ་ཡིན་ན་ཡང་ཤུགས་ཚད་ཀྱི་ཐོག་ནས་འཇོག་གི་མེད། ད་བྱེད་པ་གཉིས་ལ་ས་ཁུལ་ད་ས་ཆ་འཁོར་ཐིག་གཉིས་ཡོད་པ། དེ་གཉིས་ཀྱི་བར་ནས་རླུང་འགྲོ་ཐུབ་མི་ཐུབ་ཀྱི་ཐོག་ནས་རླུང་འགྲོ་བ་ལ་འགོག་རྐྱེན་ཆེ་ཆུང་གི་ཐོག་ནས། དེ་ནས་བྱེད་པ་དམ་པ་དང་ལྷོད་པ་ཡང་བ་འཇོག་གི་ཡོད་མ་གཏོགས་ཤུགས་ཚད་ཆེ་ཆུང་གི་ཐོག་ནས་བྱེད་པ་དམ་པ་ལྷོད་པ་ཡང་བ་འཇོག་གི་མེད་ཟེར་ནས་ཞུ་རྒྱུ་ཡིན། ད་དེ་ག་རེ་ཟེར་གི་ཡོད་རེད་ཟེར་ནས་ཞུ་བ་ཡིན་ན། དཔེར་ན་ག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ག་གི་བྱེད་པ་དེ་དམ་པ་རེད། དམ་པ་ཡིན་པའི་རྒྱུ་མཚན་དེ་ག་ཞེས་བརྗོད་པའི་སྐབས་སུ་ལྕེ་གི་ད་རྐང་གི་ངོ་ལ་ནེམ་རྐང་གི་ངོ་ལ་ཐུག་བསྡད་ཡོད་པ་དེ་ཕྱིར་མ་ཐོན་བར་དུ། དེའི་བར་ནས་དབུགས་ཤིག་འདོན་པའི་སྒྲ་ཞིག་འདོན་པའི་གི་ཐབས་ཡོད་མ་རེད། དབུགས་འགྲོ་ཡག་གི་ཐབས་ཤེས་ཡོད་མ་རེད། ཐབས་ཤེས་ཡོད་མ་རེད། ད་དཔེར་ན་ཇ་ལ་ཕར་སྦྱར་བ་ཡིན་ན། ཇ་ཞེས་པའི་སྐབས་སུ་ད་ལྕེ་སྟོད་དེ་འབུར་རྐན་ནང་ངོས་ལ་ཐུག་བསྡད་ཡོད་རེད། ཐུག་ནས་དེའི་བར་ནས་རླུང་རྩ་བ་ཉིད་ནས་འགྲོ་རུ་འཇུག་གི་ཡོད་མ་རེད། དེ་འདྲ་བ་ཞིག་ལ་དམ་པ་ཟེར་གི་ཡོད་རེད། དེ་ནས་ཞ་ཟེར་བའི་སྐབས་སུ་ད་ཟེར་ནས་ཞི་དེ་ནས་བར་ནས་སྒྲ་དང་ལྷན་དུ་བྱས་རུང་ཆོག་གི། སྒྲ་དང་ལྷན་དུ་མེད་རུང་ཆོག་གི། གང་ལྟར་དེའི་ངོ་ལ་འབུར་རྐན་ནང་ངོས་ལ་ལྕེ་སྟོད་དེ་ཐུག་བསྡད་ཡོད། ཐུག་རྒྱུ་ད་ཐུག་བསྡད་ཡོད་པ་རེད། དེ་ནས་ཡིན་ན་ཡང་བར་ནས་རླུང་འགྲོ་ཐུབ་ཀྱི་ཡོད་ནི་རེད། རླུང་འགྲོ་ཐུབ་ཀྱི་ཡོད་པ་ཡིན་ཙང་ཞ་ཟེར་གི་ཡོད་རེད། རླུང་འགྲོ་མ་ཐུབ་ན་ཇ་ཆགས་འགྲོ་གི་ཡོད་རེད། ཁྱད་པར་དེ་འདྲ་ཞིག་འཇོག་གི་ཡོད། དེ་ནས་ད་ད་ག་རང་གི་ནས་ད་ག་རང་ནས་བྱེད་པ་བརྒྱུད་ནས་རྩ་བ་ཉིད་ནས་ཐུག་གི་མ་འཇུག་པ་ཡ་ཟེར་ནས། ཡ་ཟེར་ནས་ཡ་གི་སྒྲ་དེ་ད་རུང་ཡར་ཐུག་ཏུ་བཅུག་པ་ཡིན་ན་ཞ་ཆགས་འགྲོ་གི་ཡོད་རེད། ད་རུང་དེ་ལས་ཀྱང་དམ་དུ་ཐུག་ཏུ་བཅུག་པ་ཡིན་ན་ཇ་ཆགས་འགྲོ་གི་རེད། དེ་ཆགས་འགྲོ་གི་རེད་ཟེར་བ་དེ་ཡང་ཇ་གི་བྱེད་པ་སྟོད་ཆགས་འགྲོ་གི་ཡོད་རེད་ཟེར་གི་ཡོད་རེད། ཡང་བསྐྱར་བསྐྱར་དུ་ཞུས་པ་ན་ཡ་དེ་ཡ་དེ་ལས་ཀྱང་ཅུང་ཙམ་ཐུག་ཏུ་བཅུག་པ་ཡིན་ན་བར་ནས་རླུང་འགྲོ་ཐུབ་པའི་ཚོད་ཙམ་ཞིག་ལ་ཐུག་ཏུ་བཅུག་པ་ཡིན་ན། ཞ་གི་བྱེད་པ་སྟོད་དེ་ཆགས་འགྲོ་གི་ཡོད་རེད། དེ་ལས་ཀྱང་དམ་དུ་ཐུག་ཏུ་བཅུག་པ་ཡིན་ན་ཇ་གི་བྱེད་པ་སྟོད་དེ་ཆགས་འགྲོ་གི་ཡོད་རེད་ཟེར་ནས་ཞུ་གི་ཡོད། དེ་འདྲ་བྱས་དུས་ཙམ་པ་ངས་བྱེད་པ་དམ་པ་དང་ལྷོད་པ་ཡང་བ་ཟེར་བ་དེ་གང་ཟག་གི་སྐྱེ་བའི་རྩོལ་བ་ཆེ་ཆུང་གི་ཐོག་ནས་འཇོག་གི་མེད་ཟེར་ནས་ཞུ་བ་ད་ཞུ་སྟངས་འདྲ་བོ་ད་བཤད་སྟངས་འདྲ་བོ་དེ་འདྲ་བྱས་ནས་བཤད་གི་ཡོད། དེ་ནས་གང་ཟག་རྩོལ་བ་ཆེ་ཆུང་གི་ཐོག་ནས་ཅིག་བཤད་རྒྱུ་བཤད་སྟངས་ཅིག་ཡོད། འདི་ནི་དེ་ད་མཚན་མ་ཕོ་མོ་མ་ནིང་དབྱེ་བ་འཇོག་སྟངས་ཀྱི་ཐོག་ནས་བཤད་གི་ཡོད་ཟེར་ནས་ཞུ་རྒྱུ་ཡིན། ད་སང་ཉིན་ཞུ་ཡོང་ཆོག་གི། འོ་རེད། ཏག་ཏག་རེད། ད་གིན་ཅིག་ཞུ་དགོས་བསམ་སོང་། ད་གིན་རྒན་གྱི་གསུང་གི་འདྲ་ཡོད་པའི་སྐབས་སུ་འོ་འདི་ཅིག་ཞུ་དགོས་བསམ་སོང་ཟིག་བྱུང་སོང་སྟེ། དེ་ཡང་དེའི་བར་དེ་ནས་བརྗེད་སོང་ཟིག་བཤད་གི་བཤད་གི་བརྗེད་སོང་ཟིག་ད་ད་གིན་ངས་བཤད་རྒྱུ་དེ་ཇ་དང་ཞ་དང་ཡ་གསུམ་དེ་གནས་གཅིག་ནས་བྱུང་བ་རེད་ལབ་ནས་བཤད་རྒྱུ་བཤད་པ་རེད། དེ་ནི་ཡིན་ན་ཡང་སྤྱིར་བཏང་ཡང་བའི་བྱེད་པ་ཡང་བ་ཅན་གྱི་ཀ་མད་མང་ཆེ་བ་ལ་ཁྱད་ཆོས་དེ་ཡོད་པ་ཞིག་རེད། དེ་བྱས་དུས་ཙམ་པ་ལྷག་པར་དུ་ཡ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཡ་ལྟ་བུ་ཡོང་བ་ལ་ནི་ཇ་གནས་ཁོ་ན་ལས་ཡོང་དགོས་ཀྱི་རེད་ཟེར་ཡ་དེ་འདྲའི་རྩ་བ་ཉིད་ནས་བཤད་རྒྱུ་མི་འདུག་ཟེར་ནས་དེ་ཡང་ངེས་པར་དུ་བཤད་དགོས་ཡ་ཅིག་ཆགས་འདུག་ག་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ཇ་གནས་ད་གཙོ་བོ་ད་ཁུ་ལུང་ལྟ་བུ་ཅིག་ལ་ད་རག་འདྲེ་ཧ་ར་མ་ར། དེ་ནས་རྩ་བ་ལ་རྩ་འདྲ་བོ་ཅིག་བཅར་ཡོད་སོང་ན་ད་ཧ་ལམ་ཁུ་ལུང་ཞིག་ལ་ཐུག་ད་ཡོད་པའི་བཟོ་ཚོད་ལྟ་བུ་ཅིག་ད་རེད། དེ་ཡིན་ན་ཡང་ད་ཇ་གནས་ཟེར་བསྡད་ཡག་གི་ངའི་ས་ཆ་ཅིག་ལྕེ་ཐོག་ལ་ནག་པོ་ཅིག་ཟུག་བཞག་ཡོད་པ་དེའི་གི་ས་ཁུལ་ལྕེ་རྩེ་ལྕེ་སྟོད་ཟེར་བསྡད་ཡག་དེའི་གི་ས་ཁུལ་དེ་འབུར་རྐན་ནང་ངོས་ལ་གཏད་པའི་སྐབས་སུ་ཡ་ཐོན་གི་ཡོད་པ་གཏད་པའི་ཀུན་སློང་ཞིག་དགོས་ཀྱི་རེད་པ། ད་དེ་གཏོད་གི་ཡོད་པའི་ཀུན་སློང་དེ་སྐྱེ་བའི་སྐབས་སུ་དེའི་བྱ་བ་བྱེད་པའི་སྐབས་སུ་ཡ་ཐོན་ཐུབ་ཀྱི་རེད་ལ། དེ་གོང་ན་ཡོད་པའི་གི་ཇ་གནས་ཟེར་བསྡད་ཡག་ཅིག་ཡོད་རེད་པ། ཡང་ལྕེ་སྐེད་ཟེར་བ་དེ་ཡིན་པ་ཡོད། དེའི་གི་ས་ཁུལ་དེ་ཡང་རང་གི་ཁ་ཐུག་གི་རྐན་ངོས་ལ་ཕྱོགས་པའི་སྐབས་སུ་ཡང་ཡ་ཞིག་ཡོང་ཆོག་གི་རེད་ལ། དེ་ལས་ཀྱང་རྒྱབ་ལ་སོང་བའི་གི་ད་ཀ་གནས་ཀ་གནས་ཡོད་རེད་པ། ཀ་ཁ་ག་ང་ཡོང་ས་གི་གནས་ལྕེ་སྨད་ཟེར་བ་དེ་རེད། ལྕེ་སྨད་ཟེར་བ་དེ་ནེམ་རྐན་གི་ངོས་ཕྱོགས་ལ་ཡང་སོང་བའི་གཡོ་བའི་ཚེ་ན་ཡང་ཡ་ཟེར་ཡ་གི་སྒྲ་ཅིག་ཡོང་ཐུབ་ཡ་ཅིག་རེད་བཞག་ཡོད་རེད། ཡོང་ཐུབ་ཡ་ཅིག་རེད་བསྡད་ཡོད་རེད། དེ་འདྲ་བྱས་དུས་ཙམ་པ་ཡ་ཟེར་བ་དེ་ཕྱོགས་གཅིག་ནས་གསལ་བྱེད་ཀྱི་མཚན་ཉིད་ གི་ནང་གསལ་བྱེད་ཀྱི་མཚན་ཉིད་དང་ལྡན་པའི་གི་ཚུལ་བྱས་ནས་གསལ་བྱེད་ཀྱི་དང་གསལ་བྱེད་ཀྱི་མཚན་ཉིད་ཚང་བའི་ཁུལ་བྱས་ནས་གསལ་བྱེད་ཀྱི་གྲངས་ནང་འཇོག་གི་ཡོད་རེད་དེ། ཕྱོགས་གཞན་པ་གཅིག་ནས་གསལ་བྱེད་ཀྱི་མཚན་ཉིད་ཡང་དེ་ཙམ་ཞིག་ཚང་ལ་མི་ཚང་བ་གི་རྣམ་པ་ཅིག་ཡོད་པ། ཡ་གཅིག་པོ་མ་ཡིན་པར་ད། ཡང་བའི་སྒྲ་ཐམས་ཅད་པོ་ལ་དེ་འདྲ་བའི་ཆ་ཅུང་ཞིག་ཡོད་པ་རེད་ཟེར། གང་ཡིན་ཟེར་བ་ཡིན་ན་ཁོ་ཐུག་ནི་ཐུག་དགོས་ཀྱི་ཡོད་མ་རེད། མ་ཐུག་པ་ཡིན་ཙང་ཡར་ཕྱོགས་ཙམ་ཞིག་ཡར་ཉན་ཙམ་ཞིག་བྱེད་དགོས་ཀྱི་ཡོད་པ་ཡིན་ཙང་ཡ་དེའི་ཕྱོགས་ལ་རྒྱས་ཙམ་ཞིག་བྱེད་དགོས་ཀྱི་ཡོད་པ་ཡིན་ཙང་། དེ་ནས་ས་ཆ་དེ་ཚོ་ཡང་བར་ཐག་ཐག་ཉེ་བོ་ཡིན་པ་ཡིན་དུས་ད་ཚོ་གང་གི་ཕྱོགས་ལ་རྒྱས་འགྲོ་གི་ཡོད་པ་ངེས་གཏན་ཡང་དེ་ཙམ་ཞིག་ཡོང་གི་མེད་པ། དེ་རང་བཞིན་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཚ་ནི་ཡ་ཟེར་བ་དེ་ཡིན་གཅིག་མིན་གཅིག་ཇ་སྣེ་ཁོ་ན་ལས་ཡོང་གི་ཡོད་རེད་ད། ག་སྣེ་ལས་ཡོང་གི་ཡོད་མ་རེད་ད། ཀ་སྣེ་ལས་ཡོང་གི་ཡོད་མ་རེད་ད་ཟེར་ཡ་དེ་འདྲའི་བཤད་རྒྱུ་ཡོད་མ་རེད། དེ་ཚོའི་གནད་འགག་ཞིག་ཆགས་ཀྱི་འདུག་ཟེར་ནས་ཞུ་རྒྱུ་ཡིན་ལ། ད་ག་ནང་བཞིན་དུ་ལ་གི་སྒྲ་དེ་ཚོ་ཡང་དེ་འདྲའི་གི་ཁྱད་པར་ཅིག་ཡོང་གི་འདུག་ཨོ་གོང་དུ་ལ་གི་སྒྲ་ཅིག་གི་ཐོག་ལ་ལ་སྒྲ་ཡིན་ན་ར་སྒྲ་ཡིན་ན་ཅིག་གི་ཐོག་ལ་ང་ལ་བཀའ་འདྲི་ཞིག་གནང་མཁན་ཞིག་ཀྱང་ཡོད་པའི་ཚུལ་ལྟ་ཞིག་ད་དྲན་སོང་། ད་དེ་ཡོད་ན་ངས་ད་ལྟ་ངས་ཡར་བལྟས་ནས་དེ་ན་ཁྱེད་རང་ལ་བཀའ་ལན་འབུལ་ཆོག་གི་ཡོད། གང་ལྟར་ལ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡང་། དེ་ནས་གནས་མང་པོ་ཞིག་ནས་ཡོང་ཐུབ་གི། ཐ་ན་ག་ཟེར་བ་དེ་མཐའ་མའི་གི་མིད་པ་གི་དེ་གི་ལྕེ་གི་གཏིང་དུ་བ་ནས་ཐོན་པའི་གི་སྒྲ་དེ་ཚོ། འོ་རེད། ད་ལྟ་ཡང་གཅིག་དྲན་སོང་། ལྕེ་གི་གཏིང་ནས་འདོན་པའི་གི་སྒྲ་ཅིག་སྒྲ་ཡོད་པ་དེ་ལས་ཀྱང་གནས་དེ་ལས་ཡང་ལ་ཅིག་མ་ཅིག་གར་སོགས་ད་ཅིག་ལ་དང་རིགས་འདྲ་བ་ཅིག་ཡོང་ཐུབ་གི་ཡོད་པ་དེ་དངོས་ཡོད་ཆགས་ཀྱི་འདུག་ཟེར་ནས་ཞུ་རྒྱུ་ཡིན། དཔེ་ཆ་བཞག་པ་ཡིན་ན། ར་ཟེར་ད་དེ་དཀའ་ལས་ཁག་པོ་དུ་འདུག་དེ་ནས་ར། ད་དེ་ཀ་ཡོད་ས་དེ་ནས་ཡོང་པ་ཡིན་ན་དེ་ཏོག་ཙམ་དཀའ་ལས་ཁག་པོ་འདུག་དེ་ནས་མར་ད་ཇ་ཡོད་ས་ག་ཡར་ད་ཇ་ཡོད་ས་གི་ཇ་སྒྲ་འདོན་ས་གི་སྒྲ་དེ་ནས་ད་ལ་ཡོང་ཐུབ་ཀྱི་རེད། ར་ཟེར་ནས་ར། དེ་ནས་མར་ཡོང་ན་ལ། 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 སོར་རྩེ་བར་དུ་བྱས་ནས་ལ་ཟེར་གི་སྒྲ་དེ་གནས་དེ་དག་ཐམས་ཅད་ལས་འདོན་ཐུབ་ཀྱི་ཡོད་པ། དེ་ཡང་གནད་དོན་ཞིག་ཆགས་ཀྱི་འདུག་ཟེར་ནས་ཞུ་རྒྱུ་ཡིན། དེ་ནས་ད་ལྟ་ངས་དྲན་སོང་ཟེར་བསྡད་ཡ་དེ་ད་ཡང་བརྗེད་ཆེ་གི་འདུག་ད་ཧ་ར་བརྗེད་ཆེ་གི་འདུག་ཨོ་ད་རྒན་འོད་ལ་འགྲོ་ལོག་གི་བཀའ་གསུང་ཡ་དེའི་ནང་ལོགས་ལ་ད་ལྟ་ངས་ཅིག་ཤོད་རྒྱུ་ཞིག་དྲན་སོང་ཟེར་བ་དེ་ཡང་སླར་ཡང་བརྗེད་ཚར་སོང་། ད་ངས་ཟེར་ང་འདི་མོ་ཟིག་རེད། ངའི་དྲན་པ་ནི་འདི་མོ་ཟིག་རེད། ད་ཡང་དྲན་རོགས་བྱེད་མ་སོང་། དེ་ནས་གོང་དུ་ངས་ཅིག་དྲན་སོང་ཟེར་བ་གཞན་པ་དེ་དེ་རེད། དྲ་གྲོགས་དེ་ཡང་མཚན་བརྗེད་སོང་། ཨོ་ད་ང་འདི་བརྗེད་ངེས་སུ་ཡོད་གི་ནི་དྲ་གྲོགས་ཆི་ཟིག་འདྲ་བོ། ད་ཡིན་ན་ཡང་གང་ལྟར་དེང་སང་ཁོང་གིས་བཀའ་འདྲི་ག་རེ་གནང་བཞག་འདུག་ཟེར་བ་ཡིན་ན། དེང་སང་གི་དུས་སྐབས་ཤིག་ལ་ད་ཨ་མདོ་འབྲོག་ཕྱོགས་དང་ཨ་ནི་ཡོན་ཏན་པ་དེ་ཚོའི་ནང་ལོགས་ལ་ལ་སྒྲ་ལ་ར་སྒྲ་སྦྱར་ནས་འདོན་ཡོང་གི་འདུག་མང་ཆེ་བ་འདོན་ཡོང་གི་འདུག་ད་དེ་ག་རེ་རེད་ཟེར་ནས་གསུངས་སོང་། ད་དེ་གང་ཡིན་གྱི་གལ་ཡོད་མ་རེད། སྤྱིར་བཏང་ནས་མང་ཆེ་བ་དེ་གལ་ཡིན་གྱི་མ་རེད། ད་ང་ཚོ་ས་ཕྱོགས་ལ་ར་སྒྲ་དང་ལ་སྒྲ་ནོར་ནས་འདོན་གི་ཡོད་པ་ཧ་ཅང་མང་བོ་ཡོད་ནི་རེད། ད་དེ་ལུང་པ་སོ་སོ་གི་སྒྲ་འདོན་སྟངས་ཀྱི་ཁྱད་པར་གྱིས་འགྲོ་གི་ཡོད་རེད། ཞུ་རྒྱུ་ཙམ་ཞིག་མ་གཏོགས་མི་འདུག་དེ་ར་སྒྲ་དང་ལ་སྒྲ་སྦྱར་ན་ད་ནོར་བ་ནི་ནོར་བ་རང་བརྩིས་ན་འགྲིག་གི་ཡོད་རེད་བ། འགྲིག་གི་ཡོད་རེད་ཟེར་རྒྱུ་མི་འདུག་ནོར་བ་རང་རེད། ལ་ནི་ལ་རེད། ར་ནི་ར་རེད། དེ་ནས་ལ་དང་ར་གཉིས་བརྗེས་ནས་བཏོན་པ་ཡིན་ན་དེ་ནོར་བ་ལ་ཆ་འཇོག་དགོས་རྒྱུ་ཡིན་པ། ད་དེ་ལ་དེ་དཀའ་ངལ་གང་ཡང་ཅིག་ཡོད་གང་ཡང་ཡོད་མ་རེད་ཟེར་ནས་ཞུ་རྒྱུ་ཡིན། དེ་ནས་ད་རྒན་བོད་ལ་འགྲོ་ལགས་ཀྱི་བཀའ་མོལ་ལས་འཕྲོས་པའི་ཅིག་ཞུ་དགོས་ཡ་ཅིག་བྱུང་ཡོད་པ་དེ་ད་བརྗེད་ཚར་སོང་། ཨོ་ད་ལྟ་ངས་ཡར་ཅིག་ཉན་པ་ཡིན། རྒན་ལགས་ཀྱི་གསུང་བཤད་ལ་ཅིག་ཉན་པ་ཡིན། ད་ཡང་ད་གིན་བཤད་དགོས་ས་བཤད་དགོས་གི་འདུག་བསམ་བསམ་ཅིག་དྲན་པ་གསོས་སོང་། ད་ལྟ་ངས་བར་དེ་ནས་ཅིག་དྲན་ནས་བྱུང་། དེ་ནས་ཧར་མེད་འགྱོ་འགྱོ་མི་སྣང་བར་གྱུར་འགྱོ་རྒྱུ་དེ་ད་རུང་དྲན་མ་སོང་། ད་ཡིན་ན་ཡང་ད་གིན་ཅིག་བཤད་དགོས་རྒྱུ་ཞིག་བསམ་བསྡད་ཡོད་པ་དེ་དྲན་སོང་། དེ་ཆི་ཟིག་ཟེར་ན་ཤ་ལྟ་བུ་ལ་ད་ཤ་དེ་ད་ང་ད་ལྟ་ཡང་ཕྱི་ལོགས་ན་འཁྱར་བསྡད་ཡོད། དེ་གི་ཡི་གེ་དེ་ཚོ་སྟབས་བཏང་རྒྱུ་སྟབས་བདེ་བོ་ད། ད་སྐད་ཆ་འདི་བཤད་ཚར་ན་མ་གཏོགས་སྟབས་བདེ་བོ་མི་འདུག་སྟེ། འདི་ན་ནི་འདུག་གོ་ནི་ར། ད་ནི་ཡིན་ན་ད་དྲག་གི་ད་ཁོང་གི་གསུང་དེ་ཡ་དེ་རེད། ཤ་ལྟ་བུ་ལ་ཤ་ཟེར་བ་ཟིག་དང་ཤ་ཟེར་བ་ཟིག་དང་ཧ་ཟེར་བ་ཟིག་གཉིས་ཡོད་འདུག་གསུང་བསྡད་གི་འདུག་ད་དེའི་ཐོག་ལ་གཞན་པ་ད་གང་མི་འདུག་དེ་ད་ག་རང་ཡོད་རྒྱུ་རེད། ད་ཐེ་བོ་ལ་དེ་འདྲའི་གི་བཤད་མཁན་ཞིག་ཡོད་པ་དེ་ངས་ཧ་གོ་མ་སོང་། གལ་སྲིད་ཡོད་ན་ད་ངས་ཡང་དེབ་གི་ནང་ལོགས་ལ་དཔེ་མཚོན་བཀོད་ཡོད་རྒྱུ་རེད་བ། ཡིན་ན་ཡང་ད་དེ་རེད། འདི་གོ་སྐབས་འདི་བཟུང་ནས་ངས་ཞུ་འདོད་པ་གཅིག་ཡིན། གོ་སྐབས་འདི་བཟུང་ནས་ངས་ག་རེ་ཞུ་འདོད་པ་ཡིན་ཟེར་བ་ཡིན་ན། ངས་བཤད་པའི་གི་སྡེ་བ་གཉིས་པ། ངས་བཤད་པའི་གི་གནས་གཉིས་པ། ལྕེ་རྟིང་དང་ཨ་ནི་ལྕེ་ཕྲུག་ལ་བརྟེན་ནས་ལྕེ་ཕྲུག་ལས་བྱུང་བའི་ཡི་གེ་ཅིག་ཡོད་ཟེར། ད་ང་ཚོ་ངས་ཁ་སང་རེའུ་མིག་ནང་ལ་བཀོད་མེད། འདི་ཐོན་མི་སམ་བྷོ་ཊ་གི་ཀ་མད་སུམ་ཅུ་གི་ནང་ལོགས་ལ་མཚོན་རྟགས་ཡོད་མ་རེད། འདི་ཁ་སྐད་ལ་ཡོད་ཀྱང་ཡི་གེ་ལ་མེད་ཟེར་བསྡད་ཡག་གི་རྒན་བོད་ལ་འགྲོ་ལགས་ཀྱིས་གསུངས་བསྡད་པ་དེ་ཚོ་དྲང་བདེན་གནས་འདི་ནས་ཡོང་གི་ཡོད་རེད་ཟེར་བསྡད་ཡག་ཅིག་བཤད་བསྡད་པ་འདི་ད་ལྟ་རྒན་གྱི་ངག་ནས་དངོས་སུ་གསུངས་པ་ཡིན་ཙང་། དེ་གོ་སྐབས་དེ་འཇུས་ནས་འོ་ད་འདི་ནས་ཡོང་གི་ཡོད་རེད་ཟེར་ནས་ཞུ་རྒྱུ་ཡིན། ཧ་ཟེར་བ་དེ་ཚོ་ད། དེ་ནས་ད་ལྕེ་གི་ཐོག་གི་ནག་ཐིག་དང་པོ། ལྕེ་དང་རྐན་གི་ངོས་གི་ནག་ཐིག་དང་པོ་མ། ལྕེའི་ཆ་ནས་ད་གནས་གཉིས་པ། ག་ནས་ག་ག་ག་མ་རེད་ད་ག་ག་ནས་ཟེར་བ་དེ་ནས་ཡོང་གི་ཡོད། འོག་ག་ནས་ཟེར་བ་དེ་ནས་ཡོང་གི་ཡོད་པ་གང་ཞིག་ལ་ད་ཧ་ལབ་དུས་ཙམ་པ། གནས་དེ་ནས་ཡོང་བའི་ཤེས་པ་སློབ་པའི་གི་སྒྲ་རེད་ཟེར་ནས་ཞུ་རྒྱུ་ཡིན། ཤེས་པ་སློབ་པའི་སྒྲ་དེ་ད་དེ་འདྲ་ཞིག་ལ་བཤད་ཀྱི་ཡོད་པ་རེད། དེ་ཤེས་པ་སློབ་པའི་གི་དཔེ་མཚོན་དེ་ད་ཐེ་བོ་གི་ཡོད་གི་ཤ་ལ་འདོན་པའི་གི་སྒྲ་དེ་རེད་ཟེར་ནས་ཞུ་རྒྱུ་ཡིན། ད་འདི་འདྲའི་འདྲ་ཅིག་བཤད་བཞག་ན་ཅི་ནས་གོ་སྐབས་འདྲ་བོ་འདི་ཅིག་འཇུས་ནས་བཤད་པ་ཡིན་ན། དེ་ནས་ད་ངས་གནས་གཉིས་པ་དེ་ག་རེ་བཤད་ཀྱི་ཡོད་ན་བསམ་བསམ་དགོངས་མཁན་ཡོད་ན་དེ་ཚོ་ལ་ཅིག་ར་འདྲ་འདྲ་འཕྲོད་འགྲོ་ཡ་གི་ཕན་ཐོགས་ཨེ་མི་ཡོད་བསམ་ནས་ཞུ་གི་ཡོད་ཞུས་པ་ཡིན། ཨོ་དེ་ནས་ད་ཅིག་འདུག་ཡང་ངས་ད་ནི་ཉན་ནང་དེ་ཐོ་དང་མཐོ་གཉིས་ཀྱི་བར་གྱི་ཁྱད་པར་དེ་གང་རེད་གསུང་གི་འདུག་བ། ཨོ་དེའི་ཁྱད་པར་དེ་ད་ངས་ཁྱད་པར་བཞག་བཞག་ཡོད་ནི་རེད་ད། ད་ངའི་ལག་ན་ད་ལྟ་དེབ་དེ་མེད་དུས་གི་ངས་ཨང་གྲངས་གང་མང་གང་མང་བོ་བཞག་ཡོད་ད་མི་དྲན་གི། ད་ནི་དེ་གཉིས་ཀྱི་ཁྱད་པར་དེ་མདོར་བསྡུས་ན་ངས་ག་རེ་བཞག་ཡོད་ཟེར་ན། ད་མཐོ་བ་གི་མཐོ་དེ་ད་ཐ་ན་རོ་མཐོ་དེ་ད་མཐོ་རང་བཞག་རེད། དེ་སྐབས་སུ་མིད་པ་ལ་ཞ་འགུལ་གང་ཡང་ཡོད་མ་རེད། མིད་པ་རང་གནས་སུ་རང་འཇགས་རང་བཞིན་གྱིས་བསྡད་ཡོད་པ་དེ་འདྲ་རེད། མཐོ་ཟེར་བསྡད་པའི་སྐབས་སུ་མིད་པ་དེ་ཅུང་ཙམ་བྱས་ཡོད་རེད། མིད་པ་དེ་རི་མོའི་ནང་ལོགས་ལ་དཔེ་རིས་ཀྱི་ནང་ལོགས་ལ་ད་དེ་འདྲས་ཤིག་མཚོན་ཡག་གི་ཆེད་དུ་མིད་པ་གི་ནང་ལོགས་ལ་ཅུང་ཙམ་ཕར་ཆེ་རུ་བཏང་བཞག་ཡོད་པ་དེ་འདྲའི་རི་མོ་ཞིག་བྲིས་བཞག་ཡོད། གང་ལྟར། དེ་གཉིས་ཀྱི་ཁྱད་པར་དེ་ཨོ་ཡིན་པ་གང་ཨོ་གི་ཁྱད་པར་ཡིན་པ་གང་ཞིག་ལ་འགྲན་པ་དང་། དེ་ནས་དེ་ཚོ་ལ་འགྲན་པ་ད་དེ་ཚོ་གཅིག་མི་འདུག་འགྲན་པ་མ་གཏོགས་གཞན་པ་ད་ཅང་མ་ད་འགྲན་པ་གཅིག་བྱས་མིད་པ་གཉིས་བྱས་ཏེ། སྤྱིར་བཏང་དབྱངས་ཀྱི་སྐབས་སུ་ཡང་དེ་མ་འདྲ་མ་འདྲ་ཡོང་གི་འདུག་རྒྱུ་དེ་ལ་རྐྱེན་མ་ལབ་པ་བྱས་ནས་སྤྲུལ་པ་ལབ་ནས་ནང་དུ་འདི་ད། དེ་ད་ཚོ་ད་དེ་ད་ལྟ་དེའི་མཐོ་དེ་གཉིས་ཀ་ལ་མཚོན་པ་ཡིན་ན་མཐོ་ད་མཐོ་གཙང་བའི་མཐོ་དེ་ལ། འགྲན་པ་ལ་འགྲན་པ་ཡང་རང་འཇགས་བསྡད་ཡོད་པ་རེད། དེ་ཡིན་ན་ཡང་མིད་པ་དེ་གི་ཐོག་ལ་ད་ཡང་བྱ་བ་ལྷག་མོ་ཟིག་སྤྲད་ཡོད་ནི་རེད། དེ་མིད་པ་དེ་ཅུང་བཅད་ནས་བཅད་པའམ་ད་མིད་པ་ཅུང་ཆེ་རུ་བཏང་ནས་ཨོ་ཞིག་བཏོན་པའི་ཚེ་ན། དེ་ནས་ད་མཐོ་ཟེར་བ་དེ་གི་མཐོ་དེ་ཡོང་གི་རེད་ཟེར་ནས་བཤད་ཡོད། དེ་ནས་ད། ན་རོ་དེ་ལ་མ་མགར་ཡོད་ར་མགར་མ་མགར་མ་ཁ་དེ་ཅུང་ཙམ་མར་ར་རྒྱ་བྱས་ནས་མཐོ་ཟིག་བཏོན་པ་དང་མི་བྱས་ནས་མཐོ་འདོན་པ་ད། དེ་འདྲའི་བྱེད་ཡོང་དུས་ཙམ་པ་ཨོ་ཁོ་རང་ལ་ཡང་བཞི་ལྔ་ཟིག་ཡོད་ལ་ད། ཨོ་དེ་རིགས་ཆོག་ད་ཚང་མ་བསྡོམས་ཡོང་དུས་ད་ཚོ་ད་20ཐམ་པ། དེ་ཡོང་དུས་ཚང་བ་ད་སྤྱིར་ན་ཡང་ཉིས་བརྩེགས་དང་སུམ་བརྩེགས་དེ་ཚོ་དེ་ཡོང་ན་ད་དབྱངས་ལ་ཡང་གྲངས་ཀ་མེད་པ་གསལ་བྱེད་ལ་གྲངས་ཀ་མེད་པ་ནང་བཞིན་དབྱངས་ལ་ཡང་གྲངས་ཀ་མེད་པ་ཞིག་ཡོང་རྒྱུ་ཡོང་གི་འདུག་ད་ཡིན་ན་ཡང་ད་གསལ་པོ་མཁས་པོ་ཡོད་མཁན་ཅིག་བྱས་དེ་ནས་ང་ཚོ་བོད་པའི་ངག་ནས་ཡང་བེད་སྤྱོད་ཨོ་ཙམ་མང་པོ་བཏང་གི་ཡོད་པ། སྤྱིར་བཏང་ཐོན་མི་སམ་བྷོ་ཊ་གི་ངག་ལས་ན་ཡོད་མ་རེད། ད་ཐོན་ལུགས་ལ་མེད་རེད་ན་ཡང་བོད་ལུགས་ལ་ཡོད་ནི་ཡོད་ནི་རེད་ཟེར་ཁར་སང་ཐོན་ལུགས་དང་བོད་ལུགས་ཅིག་ག་རེ་བྱས་ནས་བཤད་པ་ཡིན་སོང་དེ་ཞིག་འདུག་བ། དེ་ཚོ་ལ་ལན་གི་ཆེད་དུ་ངས་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་ཡོད། ཅི་དུས་ཙམ་པ་ཐོན་ལུགས་ལ་ད་བཞི་མ་གཏོགས་མེད་པ་ཡིན་ན་ཡང་བོད་ལུགས་ལ་ཡོད་པ་དེ་འདྲའི་ཞིག་མཐོང་ནས་ད་20ཙམ་ཞིག་བཞག་ཡོད་པ། དེ་འདྲའི་ཞིག་རེད་ཟེར་ནས་ཞུ་བ་ཡིན། ད་གོང་དུ་མཐོ་དང་མཐོ་གཉིས་ཀྱི་བར་གྱི་ཁྱད་པར་ཡང་དེ་འཇོག་གི་ཡོད་ཟེར་བ་ནས་ཞུ་རྒྱུ་ཡིན། དེ་གཉིས་ཀྱི་སྐབས་སུ་མ་མགར་མགར་དང་མཆུ་ལ་ཁྱད་པར་ཡོད་ནི་མ་རེད། དེ་ཡིན་ན་ཡང་མིད་པའི་ནང་ལོགས་ལ་ཨ་ནི་འགུལ་སྐྱོད་ཅིག་ཡོད་པ་ལ་བརྟེན་ནས་བྱུང་བ་ལ་བརྟེན་ནས་ཁྱད་པར་ཤོར་བ་དེ་འདྲ་ཞིག་རེད་ཟེར་ནས་ཞུ་གི་ཡོད། ལྷ་ས་